འདས་པའི་ཉིན་ཤས་སྔོན་ལ་ཨ་མི་རི་ཀའི་རྒྱལ་ཡོངས་སྲུང་སྐྱོབ་སློབ་སྟོན་པ་ཇེག་སལ་ལི་ཝན་གྱིས་ཨུ་རུ་སུའི་མཐོ་རིམ་འགོ་ཁྲིད་ལ་གྲོས་བསྡུར་གནང་ཡོད་པ་གནས་ཚུལ་ཐོན་པ་ལྟར་དུ། ཕོ་བྲང་དཀར་པོས་གཟའ་ཟླ་བའི་ཉིན་མོར་དེ་ལྟར་ཡིན་པ་ལན་འདེབས་གནང་ཡོད་པ་རེད། དུས་མཚུངས་ཨ་མི་རི་ཀས་ཡུ་ཀེ་རེན་ལ་གྲོས་མོལ་བྱེད་འདོད་ཡོད་པ་བརྡ་བཏང་དགོས་སྐོར་གནས་ཚུལ་ཐོན་ཡོད་པ་དང་། གཟའ་མིག་དམར་གྱི་ཉིན་མོར་ཨ་མི་རི་ཀའི་བར་མའི་འོས་བསྡུའི་སྐབས་ཆབ་སྲིད་ཚོགས་པ་སུ་ལ་རྒྱལ་ཁ་ཐོབ་མིན་ལས་ཡུ་ཀེ་རེན་ལ་ཨ་མི་རི་ཀས་རོགས་རམ་བྱེད་རྒྱུར་ཤུགས་རྐྱེན་སླེབས་རྒྱུ་ཡིན་པ་ཚོད་དཔག་བྱས་པའི་གནས་ཚུལ་ཐོན་པའི་སྐབས་དང་བསྟུན། གཟའ་མིག་དམར་ཉིན་མོར་ཡུ་ཀེ་རེན་གཞུང་གིས་ཨུ་རུ་སུ་དང་མཉམ་དུ་གྲོས་མོལ་བསྐྱར་གསོ་མ་བྱས་པའི་སྔོན་གྱི་ཆ་རྐྱེན་རྣམས་གསལ་པོ་བཟོས་ཡོད་པ་རེད། ཡུ་ཀེ་རེན་གྱི་སྲིད་འཛིན་བྷོ་ལོ་ཏི་མིར་ཛེ་ལན་སི་ཀི་ཡིས་མགྱོགས་པོའི་སྒོ་ནས་ཨུ་རུ་སུའི་བཙན་བཟུང་མཚམས་འཇོག་བྱེད་དགོས་པ་དང་། མངའ་ཁོངས་བདག་དབང་བསྐྱར་གསོ་དགོས་པ། ཨུ་རུ་སུ་ལ་དོན་དམ་པའི་ཞི་བའི་གྲོས་མོལ་མ་བྱེད་ཐབས་མེད་བཟོ་དགོས་ཀྱི་རེད་ཅེས་གསུངས་འདུག་ད་ཕན་དམག་འཁྲུག་འདི་ཞི་བའི་གྲོས་མོལ་ལམ་ནས་སེལ་མི་ཐུབ་པ་ནི་ཨུ་རུ་སུའི་རྐྱེན་གྱིས་རེད་ཅེས་ཁག་དཀྲི་གནང་པ་དང་། དེ་སྔོན་ཡུ་ཀེ་རེན་གྱིས་གྲོས་འགོ་མང་པོ་བཏོན་ཡོད་ཀྱང་། ཨུ་རུ་སུས་དེ་ལས་ལྡོག་སྟེ་འཇིགས་སྐུལ་རིང་ལུགས་ཀྱི་རྒོལ་རྡུང་དང་མེ་སྒྱོགས་འཕེན་ནས་ཡ་ལན་སློག་སོང་ཞེས་གསུངས་ཡོད་པ་རེད། མུ་མཐུད་དུ་ཁོང་གིས། བསྐྱར་དུ་ཞུ་རྒྱུར་མངའ་ཁོངས་བདག་དབང་བསྐྱར་གསོ་བྱེད་དགོས། མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་ལ་བརྩི་སྲུང་བྱེད་དགོས། དམག་ནང་གོད་ཆག་བྱུང་བ་ཚང་མར་གུན་གསབ་སྤྲོད་དགོས། དམག་འཁྲུག་ནག་ཉེས་བསགས་མི་ཚང་མར་ཉེས་ཆད་གཏོང་དགོས། ད་དུང་དམག་འཁྲུག་འདི་བསྐྱར་དུ་བསླང་རྒྱུ་མིན་པ་ཁས་ལེན་བྱེད་དགོས་ཀྱི་རེད། འདི་ནི་བསམ་ཤེས་བྱེད་ཐུབ་པའི་ཆ་རྐྱེན་རྣམས་རེད་ཅེས་སྲིད་འཛིན་ཛེ་ལན་སི་ཀི་ཡིས་གསུངས་འདུག་ཡུ་ཀེ་རེན་ཕྱོགས་ནས་གྲོས་མོལ་གྱི་ཆ་རྐྱེན་མཐོན་པོ་སྔར་བཞིན་བཞག་ཡོད་པ་རེད། ཡང་ཕྱོགས་གཞན་ནས་རྒྱ་གར་གཞུང་གིས་ད་ཕན་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་པའི་ཐད་མཐའ་གཉིས་སུ་མ་ལྷུང་བའི་ལངས་ཕྱོགས་བཟུང་བ་དང་། དེ་སྔོན་འཛམ་གླིང་རྒྱལ་ཁབ་གཞན་ལ་དགོས་མཁོ་ཆེ་བའི་འབྲུ་རིགས་རྣམས་ཡུ་ཀེ་རེན་ནས་གཏོང་ཐུབ་རྒྱུར་ཤུགས་ནས་ནུས་པ་བཏོན་ཡོད་པ་དང་། ཨུ་རུ་སུ་དང་ཡུ་ཀེ་རེན་དབར་གྱི་དམག་འཁྲུག་དེ་ཞི་བའི་སྒོ་ནས་སེལ་རྒྱུར་རྒྱ་གར་གཞུང་གིས་རོགས་པ་བྱེད་རྒྱུའི་ནུས་པ་ཡོད་པ་ལྟར་བྱེད་སྲིད་པ་ཨ་རིའི་ནིའུ་ཡོག་ཊའིམ་སི་གསར་ཁང་གིས་གནས་ཚུལ་སྤེལ་ཡོད་པ་དང་དུས་མཚུངས། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇའི་ཤང་ཀར་ཨུ་རུ་སུར་ཕེབས་ཏེ་ཨུ་རུ་སུའི་སྲིད་བློན་གཞོན་པ་དང་མཇལ་འཕྲད་དང་། ཕྱི་སྲིད་བློན་ཆེན་སེར་ཀི་དང་མཇལ་འཕྲད་སྐབས། རྒྱལ་སྤྱི་དང་མངའ་ཁུལ་གྱི་འགྱུར་བ་དང་བསྟུན་སོ་སོའི་ལྟ་སྟངས་གླེང་ཡོད་ཅེས་ཊུའི་ཊར་དྲ་རྒྱར་འཕྲིན་བཀོད་ཡོད་པ་རེད། གཟའ་ཟླ་བའི་ཉིན་མོར་ཨུ་རུ་སུ་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་ཕེ་སི་ཀོབ་ཀྱིས་ཡུ་ཀེ་རེན་དང་མཉམ་དུ་གྲོས་མོལ་སྒོ་ཕྱེ་ནས་ཡོད་ཀྱང་། ཁོང་ཚོས་དང་ལེན་བྱེད་ཀྱི་མི་འདུག་ཟེར་བ་དང་། ཨུ་རུ་སུས་ཡུ་ཀེ་རེན་གྱི་ས་ཆ་བཙན་འཛུལ་བྱས་པ་ཁག་གི་བདག་དབང་སྐོར་ལ་གྲོས་མོལ་བྱེད་རྒྱུ་མིན་པར་ལངས་ཕྱོགས་བསྐྱར་འདོན་གནང་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།